འོ་ལགས་སོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་ག་པདྨ་སྟེང་བཞུགས་ལ་བཀའ་དྲིན་ཆེན་པོའི་སྒོ་ནས་རྒྱུད་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བརྟན་གྱུར་ཅིག་བརྟན་གྱུར་ཅིག་འོ་ལགས་སོ། དེ་རིང་དེ་ངས་གུས་པའི་འཇམ་དབྱངས་བསྟན་འཛིན་གྱི་དམིགས་བསལ་གང་ཞུ་ཡ་མེད། ད་ད་ལྟ་ང་ཚོ་འོས་བསྡུ་འགྲོ་བཞིན་པ་རེད། བོད་པ་སྤྱི་ཚོགས་ནང་གི་རྙོག་གླེང་ཡོངས་སུ་རྫོགས་པ་མདོར་བསྡུས་པ་རེད། རེད་དེ། ད་བྱེད་ཕྱོགས་ཀྱི་ལ་མ་འོངས་པ་བོད་པ་ཚོ་གི་ཐུགས་བསམ་གནང་དགོས་ཡ། བོད་མི་གཞིས་ཆགས་ལ་ཡོད་པ་གི་བོད་མི་ས་ཡ་6་གི་ཚབ་ཐོན་ཡག་གི་ལས་འགན་ཅིག་ཡོད་ཙང་ཚང་མ་གི་ཐུགས་བསམ་ཡངས་པོ་དང་གཏིང་ཟབ་པོ། ལྷག་བསམ་རབ་ཏུ་ཕྱུག་པ་ཅིག་གི་ཐོག་ནས་ཆོལ་ཁ་གསུམ་གྱི་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་གནང་དགོས་པ་གི་དུས་ལ་སླེབས་བསྡད་ཡོད་ཙང་ཨ་ནི་སྤྱོད་ངན་རེ་ཟུང་གི་ད་ལྟ་ཡང་སྤྱོད་ངན་སློང་ཡག་གི་དེ་བྱས་ནས་དེ་ཚོ་ཚང་མ་རྣམ་པ་ཚོ་གི་ཡག་པོ་ཅིག་ངོ་ཤེས་པ་མཁྱེན་དགོས་ཀྱི་རེད། དེ་འདྲས་ཅིག་མ་བྱུང་པ་ཡིན་ན། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་བགྲེས་པོ་འདི་འདྲས་ཀྱི་ཕར་ཚུར་ན་བོད་སྤྱི་པ་གི་དོན་དག་དེ་ད་དུང་ལ་ཡང་གནང་དང་གནང་བཞིན་པ་ཅིག་གི་ཐོག་ནས་བཞུགས་འདུག་མི་དེ་བོད་མི་ཚང་མ་གི་འཇིགས་ཤ་རེད། བརྟན་བཞུགས་རེད། གང་ཐུབ་ཐུབ་ཁོང་གིས་བྱེད་ཀྱི་ཡོད་རེད། དགུང་ལོ་བགྲེས་པོ་འདི་འདྲས་ཅིག་གི་སྐུ་ངལ་ལ་མ་འཛེམས་བྱས་ཏེ་རྣམ་པ་ཚང་མ་གི་ཐུགས་སྲས་ཅིག་གནང་ནས་བོད་པའི་གི་ནང་ཁུལ་གྱི་དགྲ་དང་རང་ཕྱོགས་པ་གི་འགལ་བ་དེ་མི་མང་ནང་ཁུལ་གྱི་འགལ་བ་ག་འདྲ་ཡིན་མིན་དེ་ཚོ་གསལ་གསལ་ཐིང་ཐིང་དབྱེ་འབྱེད་བྱེད་ཐུབ་དགོས་རེད་མ་གཏོགས་སྤྱང་ཀི་གི་ལུག་པར་གྱོན་ནས་ད་བོད་པ་སྤྱི་ཚོགས་ནང་ལ་ད་རེས་འོས་བསྡུ་གི་སྐབས་ལ་མ་ཉུང་པ་ཅིག་འཛུལ་བ་ད་ལྟ་བལ་ཡུལ་གྱི་གནས་སྟངས་དེ་རེད། ད་དེ་ངས་རིམ་པས་ཤོད་ཀྱིན་ད་ལྟ་ངས་སྒྲ་གདངས་དེ་མར་ཅིག་ཀློག་གི་ཡིན། གཞི་རིམ་མི་མང་དང་བླངས་ཚོགས་པ་སྒྲ་གདངས་ཆབས་ཅིག་འབོད་སྐུལ་ཟེར། ཁ་བ་ཅན་པའི་སེར་སྐྱ་མི་མང་མཆོག་དམན་ཡོངས་ཀྱི་སྙན་ལམ་དུ་གསོལ་རྒྱུར། ད་ལམ་2026ཟླ་བ་5པའི་ཚེས་10ཉིན། དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་བླ་མཁན་ལས་སྣེ་ཐུན་མོང་ནས་ཀྱི་གསལ་བསྒྲགས་མཛད་པའི་གི་དོན་སྙིང་། ད་ལྟ་དགེ་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་མིང་འཛིན་པ་ཨ་ཀྲུག་ཚེ་བརྟན་ནས་ད་ལམ་མི་ལོ་10རིང་གི་གཙོ་བོ་གོང་ས་མཆོག་དང་གནས་ཆུང་ཆོས་རྒྱལ་ཆེན་པོས་གཞན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་ཡོངས་ལ་གཞི་མེད་སྙོན་འཛུགས་རིམ་བྱས་ལ་བརྟེན་ནས་2026ཟླ་བ་5པའི་ཚེས་10ཉིན་རང་གི་ཁ་དང་ལག་པ་གཉིས་རང་གི་དགྲ་ལངས་ནས་རང་ཉིད་རང་འབུད་བྱས་པ་ཞིག་ཡིན་པའི་གི་གསལ་བསྒྲགས་དོན་སྙིང་ལྡན་པ་ཞིག་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་སྔ་ལོ་ལྔ་གི་ལྔ་དྲུག་གོང་ཞིག་ལ་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་ཨ་ཀྲུག་ཚེ་བརྟན་ལ་གྲོས་ཚོགས་ནང་གང་བྱུང་བཤད་ཐལ་ཆེན་པོ་མི་ཡོང་བའི་གི་བློ་སྟོན་ཞིག་གནང་བ་ཡང་ཁོ་པས་དགེ་ལུགས་པས། ཁོ་པས་དགེ་ལུགས་པའི་ཡོངས་ནས་འོས་བདམས་བྱས་པའི་གི་སྤྱི་འཐུས་ཤིག་ལ་ཁྱོད་གྲྭ་ཚང་གི་མཁན་པོ་ཞིག་བསྐོས་པ་བཏང་ན་ངས་ཉན་གྱི་མ་རེད་ཞུས་པ་ཞིག་གོ་ཐོས་ཡོད། ད་ལམ་ཡང་ཨ་ཀྲུག་ཚེ་བརྟན་ནས་ཡ་རབས་ངོ་ཚ་བྲལ་བའི་གི་མི་ཞིག་ཡིན་པས་བཙན་གྱིས་ཨུ་ཚུགས་བརྒྱབ་ནས་ མི་ཡོང་བའི་གི་ངེས་པ་མེད་པས། གལ་སྲིད་དེ་ལྟར་བྱས་པ་ཡིན་ན། རྒྱ་ཆེའི་མང་ཚོགས་ནས་སྒོ་མང་གྲྭ་ཚང་གི་ཐག་གཅོད་དེ་རང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་དགོས་པ་མ་ཟད། ཆོས་བརྒྱུད་སྤྱི་འཐུས་ཀྱི་གྲལ་དུ་མི་འཇོག་པ་ལྟར་གྱི་གྲྭ་ཚང་ནས་ཕྱིར་འབུད་ཟིན་རྗེས་གྲྭ་པའི་གི་ཁོངས་སུའང་གཏོགས་པ་ཡིན། གྲྭ་པ་གི་ཁོངས་སུ་གཏོགས་པ་ཡིན། དེང་དུས་ངན་པ་ཁར་རྒྱབ་ཡག་གི་དུས་ཚོད་འདི། རྒྱ་ཆེའི་མང་ཚོགས་ཀྱི་ལངས་ཕྱོགས་བརྟན་པོ་ཞིག་ཀྱང་གནང་བ་ཞུ་བའི་འབོད་སྐུལ་ཞུ་རྒྱུ། གཞན་རིང་དང་བླངས་མི་མང་ཐུན་མོང་ནས། 86ཟླ་5་པའི་ཚེས་12་ལ་ཕོ་རོ་མདོ་ཚང་ཟེར་ན་དེ་ངེད་ཀྱི་མིང་རེད། འོ་རྣམ་པ་ཚོ་དེ་ཡག་པོ་ཅིག་མཁྱེན་རྒྱ་གནང་རོགས་གནང་། དེ་བོད་ཡིག་གི་སྐོར་དེ་ད་ངོ་སོ་གི་སྐད་བྲེལ་ཤ་རྒྱབ་རྒྱབ་ཀྱིས་གུས་པ་འཇམ་དབྱངས་བསྟན་འཛིན་གྱི་འོས་བསྡུ་ལྷན་ཁང་གི་ཨ་ནི་ཚོགས་གཙོ་བློ་བཟང་ཡེ་ཤེས་ལགས་དང་རྣམ་པ་གཉིས་དང་གཙོས་པའི་གི་རེ་སྐུལ་མང་པོ་ཅིག་ཞུས་པ། ཨ་ནི་ཡིན་ན་ངོ་སོ་རྒན་གོག་ཚང་གིས་ཞུས་པ་དེ་ལ་ཨ་མཆོག་འཇམ་དབྱངས་འདི་བཏང་ནས་དོན་ནམ་བྱས་ཡོད་མེད་ཧ་གོ་མེད། ཡིན་ན་ཡང་རྙོག་དྲ་དེ་དག་བདེན་དཔང་གི་ཐོག་ནས་མ་ཉུང་པ་ཅིག་རག་པ་དེ་ད་ཡག་པོ་བྱུང་ཤག་ཞུ་ཡ་ཡིན། དེ་ནང་བཞིན་མི་མང་ཉམ་ཆུང་དེ་ཚོ་ལ་ཐོབ་ཐང་མ་འཕྲོག་པ་ཅིག་གི་ཐོག་ནས། དེ་ག་ལས་དོན་མ་བྱས་པ་ཅིག་ཚང་མ་ལ་མང་ཚོགས་འགྲོ་ལུགས་དང་མཐུན་པ་ཅིག་གནང་དགོས་ཀྱི་རེད་ལ། ཁྲིམས་ཞིབ་པ་ཡིན་ཟེར་ན་དེའི་ཐོག་ཏུ་ལ་དམ་འཛིན་ཅིག་གནང་གི་ཡོད་པ་ད། གནང་གི་ཡོད་པ་གི་ཁྲིམས་གཞི་དོན་ཚན་22ལ་གཞི་བཞག་པའི་གི་ཁྲིམས་དོན་གྱི་སྤྱི་དམངས་གཏུག་བཤེར་གྱི་འགྲོ་ལུགས་མཐུན་པ་ཅིག་གནང་བ་དེ་ལ་འོ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་བཤད་ན་ད་རིང་གི་གནས་ཚུལ་དེ་ཛ་དྲག་པོ་གལ་ཆེན་པོ། ཤིན་ཏུ་ནས་གལ་ཆེན་པོ་རེད། ག་རེ་རེད་ཟེར་ན། ད་རྣམ་པ་ཚོ་གཟིགས་དང་དེ་རིང་འདི་ངོ་སོ་ཨ་རི་གཞུང་ཨ་རི་གི་རྒྱལ་ཁབ་ཨ་རི་རྒྱལ་ཁབ་ཀྱི་ཨ་ནི་གཙོ་འཛིན་ཌོ་ནལ་ཊམ་གཙོས་པའི་གི་ཨ་རི་གི་ཆེ་མཐོ་ཚང་མ་རྒྱ་ནག་ལ་བླུགས་བསྡད་ཡོད་རེད། ཡིན་ན་ཡང་ཐག་གཅོད་བཟང་པོ་ཅིག་ཡོང་བ་གི་ངོ་སོ་རེ་བ་རྒྱག་ཆོག་གི་རེད། རེད་དེ་ཡིན་ན་ད་ལྟ་ལམ་སང་ལམ་སང་དཀའ་ལས་ཁག་པོ་རེད། དེ་ཡིན་ཚ་དེ་ངོ་སོ་སྐྱབས་བཅོལ་ལ་ཡོད་པའི་གི་གོ་ཆོད་པ་ཅིག་གནང་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དེ་ཡང་དག་པ་གི་རླབས་ཆེན་གྱི་ལམ་སྟོན་གནང་བཞིན་པ་དེ་ཚང་མ་གི་སྙིང་ཁོང་རུས་པའི་གཏིང་ལ་བཅངས་པ་གི་རེ་བ་ཡོད་ལ་བཅངས་རོགས་ཞེས་འགོ་ལས་ཡོངས་ཀྱི་དམ་ཚིག་གཙང་མ་ཅིག་སྲུང་རོགས་གནང་། དམ་ཚིག་གཙང་མ་ཅིག་སྲུང་རོགས་གནང་། དམ་ཚིག་མ་གཙང་བ་གི་ཆེད་དུ་ད་ལྟ་གནས་ཚུལ་དེ་ཚོ་ཡོང་པ་རེད། དེ་ཚོ་མཁྱེན་དགོས་རེད། དེ་ནང་བཞིན་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་སུ་ཡོང་གི་ཡོད་ཟེར་ན། དྲང་ཞིང་འོས་པ་བྱེད་དགོས་པ་ལས་ལྐོག་གཡོ་ངན་ཇུས་བྱེད་མ་རུང་ཟེར་མཁན་དེ་རྒྱ་མི་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་བོད་པ་སྤྱི་ཚོགས་ནང་ལ་ལས་འགུལ་སྤེལ་ཡག་གི་ཆེད་དུ་དོན་ཚན་10་ཡོད་རེད། 10་པོ་དེ་ད་ལྟ་ལག་ལེན་བསྟར་ནས་འགྲོ་འདུག་གི་ཡོད་རེད། དེ་ཚོ་ལ་འོས་བསྡུ་འགན་འཛིན་གྱིས་ཐག་གཅོད་གནང་རོགས་གནང་། ཁྱེད་རྣམ་གྲངས་མི་མགོ་བདུན་པོ་དེ་རྒྱ་རོང་ཁོ་ཞིག་ནས་འགྲོ་བ་རེད་དེ། ཡིན་ན་འགྲོ་ཆོག་གི་མ་རེད་ཟེར་སྲིད་སྤྱི་གི་བཀའ་གཏོང་ཡོད་མ་རེད། ཡིན་ན་སྤྱི་འཐུས་ཀྱི་སྐུ་བཅར་ཁ་བསྡད་ནས་ཨ་ནི་ལས་དོན་དེ་ཚོ་སྤེལ་བ་ཡིན་ཟེར་ན། ཨ་ནི་དབུ་མའི་ལམ་རྡོག་རོལ་བཏང་པ་མ་ཟད་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་རྦད་དེ་འགལ་བསྡད་ཡོད་རེད། དེ་ཡིན་ཙང་དེ་རྣམ་པ་ཚོ་གི་དཔྱད་ཞིབ་བྱས་ནས་ད་རིང་བཀག་པ་ཡིན་ཟེར་ན། འོས་བསྡུ་འགན་འཛིན་གཙོས་པའི་གི་ཚང་མ་གི་དོན་འབྲས་བཟང་པོ་ཅིག་ཐོན་པ་ཅིག་རེད། འོ་དེ་ཡིན་ཙང་དེ་བཀག་དགོས་ས་དེ་ཚོ་ངེས་པར་དུ་བཀག་རོགས་གནང་། མ་གཏོགས་ད་ང་ཚོ་ཉེན་ཁ་སླེབས་འདུག་བ། ངས་རྒད་པོ་བཤད་བཤད་དུ་མ་དེ་དེ་དོན་འབྲས་ཐོན་འདུག་བ། བོད་ཡིག་གི་དོན་འབྲས། དགོན་པ་ཁག་དང་དེ་ཚོ་བྱེད་ཡག་དང་དེ་འདྲས་ཀྱི་འདུག་ད་ཟེར། ཁ་དོན་ལག་པ་མཚུངས་པ་ཅིག་ཆགས་བསྡད་ཡོད་དུས་རྣམ་པ་ཚོ་བློ་རྩེ་གཉིས་སུ་མ་འགྲོ་བར་རྩེ་གཅིག་ཏུ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིད་ལ་དགོངས་ནས་དྲང་པོ་གནང་བ་དེ་མུ་མཐུད་ནས་ཆུ་བོ་རྒྱུན་བཞིན་ཡོང་བ་གི་རེ་བ་ཡོད། ཨ་ནི་ཐུགས་རྗེ་ཆེ། ད་ག་རང་བཞག་གི་ཡིན།